ད་ང་ཚོའི་ནམ་རྒྱུན་གྱི་ང་རང་ཚོ་གི་མི་ཚེ་ནང་ལ་འགྲོ་སྟངས་བྱས་ན། ད་སོ་སོ་གི་བརྩེ་བ་སྤྲད་ས་དང་ཨ་ནི་གུས་ཞབས་བྱེད་ས་འགྲོ་བས་ན། དཔེར་ན་ཕ་མ། ཕ་མ་ལབ་ཡ་དེ་ད་སོ་སོའི་ལས་ཀྱིས་བསྐོས་ནས་ཕ་མ་ལབ་ནས་ཨ་ནི་པཱ་ལགས་དང་ཨ་མ་ལགས་ལ་ནི་རང་བཞིན་མེད་གུས་ཞབས་དང་བརྩེ་བ་སླེབས་ཡ་ཅིག་རེད་བ། དེ་ནང་བཞིན་གྱི་ང་ཚོ་སྤུན་སྤུན་ཀྱག་ཨ་ཅག་ཅོ་ཅོ་འོ་མ་སུ་ཡིན་ནའི་ད་སྤུན་ཀྱག་གི་འདུ་ཤེས་ལབ་ནས་རང་བཞིན་མེད་སོ་སོ་ཁྲག་གཅིག་པ་སྤུན་ཀྱག་ཡིན་བསམ་ནས་བརྩེ་བ་སླེབས་ཡ་ཅིག་རེད་བ། ད་དེ་ལས་ལ་བསྐོས་བཞག་རྒྱུ་ད་དེ་འདྲའི་སྔོན་ནས་ཁོ་ར་ད་དེ་འདྲའི་ཅིག་བཟོས་བཞག་ཡོད་རེད་བ། ཨ་ནི་དེ་མིན་པ་ད་ང་ཚོ་ད་ལྟ་དམིགས་བསལ་གྱི་ད་ཁྱོ་ག་སྐྱེ་དམན་འདྲ་བོ་ཡིན་ན། ད་དེ་མི་སུ་གཅིག་གིས་སྔོན་ནས་བསྐོས་ཡོད་མ་རེད། སོ་སོ་རང་གིས་གདམ་ཁ་བྱེད་དགོས་ར། ད་ངས་མི་འདི་ངོ་ཅེས་མ་ཤེས་ནས་ངས་མི་དེ་ལ་བརྩེ་བ་སྤྲད་ཀྱི་ཡོད་དང་། ཨ་ནི་མི་དེ་ད་ཁྱོ་ག་འདྲ་ཡིན་ན་དེ་ནང་བཞིན་སྐྱེ་དམན་ཡིན་ན་ད་སོ་སོ་ངོ་ཅེས་མ་ཤེས་ནས་ངས་མི་ཚེ་འདི་བརྩེ་བ་དེ་ཁོ་ལ་སྤྲད་ཀྱི་ཡོད་ལབ་ནས་སོ་སོ་གིས་གདམ་དགོས་ར། ཡ་ཁྱོ་ག་སྐྱེ་དམན་འདྲ་བོ་ཡིན་ན། ད་སྔོན་མ་འདྲ་བོ་ཡིན་ན་ད་དེ་ཁ་ལོ་ཕ་མ་དང་སྤུན་ཀྱག་གིས་ངོ་སྤྲོད་བྱས་ནས་དེ་འདྲའི་ཡང་ཁྱོ་ག་སྐྱེ་དམན་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་ཚོ་ངོ་སྤྲོད་བྱེད་རྒྱུ་ཡིན་ནའི་དང་པོ་ཁྱེད་རང་གཉིས་ཕར་ཚུར་སོ་སོ་འདོད་པ་འདུག་ཡ་མི་འདུག་ཡ་ལབ་དགོས་རེད་བ། ཡང་ང་ཚོ་དམིགས་བསལ་གྱི་བོད་པ་ཡིན་ན་སུ་གཅིག་གིས་ངོ་སྤྲོད་བྱེད་པ་དང་ཡིན་གཅིག་མིན་གཅིག་མཉམ་དུ་བསྡད་དགོས་རེད་ལབ་མཁན་དཔེ་ཁག་པོ་རེད་ཡ། དམིགས་བསལ་གྱི་ད་ལྟ་དུས་རབས་འདྲ་བོ་ཡིན་ན་དངོས་གནས་སོ་སོ་རང་གིས་གདམ་ཡ། ཨ་ནི་ཕ་མ་དང་སྤུན་ཀྱག་དང་སུ་གཅིག་གིས་དེ་འདྲའི་ཁ་ལོ་ད་ངོ་རྒོལ་མ་བྱས་ནས་སོ་སོ་གི་འདོད་པ་ཡོད་དེ་མཉམ་དུ་བསྡད་དགོས་ར། ད་ཁྱོ་ག་སྐྱེ་དམན་ལབ་ནས་མི་གཅིག་ངོ་མ་ཤེས་ཅོ་སོ་སོ་ལས་ལྷག་བརྩིས་ནས་ཁྱོ་ག་ཡིན་ནའི་འདྲ་སྐྱེ་དམན་ཡིན་ནའི་འདྲ་འོ་འདྲ་ཅིག་བདམས་དུས་ཨ་ནི་འོ་འདི་ལ་ཨ་ནི་གུས་ཞབས་དང་གདམ་སྐྱོ་དེ་གི་སོ་སོ་གི་བདམས་པ་ནང་བཞིན་གྱི་ཨ་ནི་འདི་མཉམ་དུ་མི་ཚེ་སྐྱེལ་དུས་ཨ་ནི་མི་ཚེ་མཐའ་འཁྱོལ་བ་ཅིག་དང་ཨ་ནི་སོ་སོ་གི་ཐོག་ནས་གང་ཅིའི་ཐོག་ལ་ཡིན་ནའི་ད་བརྩེ་བ་གཅིག་པུ་མིན་པ་གུས་ཞབས་དང་ཚང་མ་ལྡན་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི། ཧེ་ལོ་ཚང་མ་ལོ། ཨ་ནི་ང་ཚོ་གཞིས་V4འགྲོ་ཁ་ནང་མི་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ད་ལྟ་དེ་གོང་ལ་ད་ལྟ་དེ་འདྲའི་སྐད་ཆ་ཏིས་ལབ་དགོས་ཡ་དེ་དེ་རིང་བརྙན་ཐུང་དེ་གཙོ་བོ་ག་རེ་ཡིན་ལབ་ན། ཨ་ནི་ད་ང་རང་འདྲ་བོ་ཡིན་ན་ད་ཡུ་ཊུབ་བཟོས་ནས་ཨ་ནི་འདྲེ་ཟུར་དུ་བ་ལ་སྐད་ཆ་མི་ངོ་མ་ཤེས་རྒྱུ་འདྲ་ཡང་སྐད་ཆ་བཤད། སོ་སོ་གི་དཀའ་ངལ་བཤད། ཁ་ཤས་ཁ་ལོ་ངའི་བརྙན་ཐུང་ལྟ་ནས་དེ་འདྲ་བཤད་མཁན་འདྲ་མང་པོ་བྱུང་གི་འདུག་ར། དྲང་པོ་ཤོད། ཨ་ནི་དེ་རིང་ད་ང་རང་འདྲ་བོ་ཡིན་ན་ད་ངེད་ཀྱི་བརྙན་ཐུང་ལྟ་བསྡད་མཁན་དེ་འདྲ་གཅིག་གིས་ཁ་ལ་འདི་ངས་ནས་ཁ་པར་མང་པོ་བཏང་ཤག་ར། ཨ་ནི་དེ་རིང་ང་སྟོང་པ་ཡིན་ཙང་ངས་ཁ་པར་ལེན་ནས་ནི་སྐད་ཆ་བཤད་ཡིན་པ། ཨ་ནི་འོ་འདི་འདྲ་བོ་ཡིན་ན་ད་ང་རང་གི་གོ་རྒྱུ་དང་ང་རང་གི་བསམ་རྒྱུ་དེ་ཨ་ནི་ངས་ཁྱེད་ཚོ་མཉམ་དུ་དེ་རིང་འདྲ་ཅིག་ཁ་ལ་བར་དང་ངེད་ཀྱི་བརྙན་ཐུང་ལྟ་མཁན་དེ་ཚོ་ལ་ཡང་སོ་སོ་འདྲ་འདྲ་བོ་ཅིག་མི་ཚེ་ནང་ལ་འདྲ་བྱུང་གི་འདུག་ཨ་བསམ་ནས་ཡང་ཁྱོ་ག་སྐྱེ་དམན་ད་ད་ར་མང་ཆེ་ཁྱོ་ག་སྐྱེ་དམན་ཡིན་དུས་ཨ་ནི་འོ་འདི་ལ་ཡང་ཏིས་ཁ་ལ་བར་སོ་སོ་བསམ་བློ་བཏང་སྟངས་ལ་འགྱུར་བ་འགྲོ་གི་རེད་བསམ་གི་འདུག་ར། འོ་འདི་བྱས་ན་ངས་འདི་ལབ་དགོས་བསམ་ས་ག་ཅི་ལབ་ན། དེ་རིང་ངའི་རོགས་ད་ངའི་རོགས་པ་ལབ་ན་ང་ངོ་ད་ཤེས་ཀྱི་མེད་ར། དྲང་པོ་ཤོད། ད་བརྙན་ཐུང་བརྒྱུད་ནས་ངོ་ཤེས་ནས་ཨ་ནི་བུ་མོ་ཅིག་ཁ་པར་སླེབས་སོང་ར། ཨ་ནི་མོ་རང་འདྲ་བོ་ཡིན་ན་སྙིང་རྗེ་རྒྱ་གར་ནས་རེད་ཤག་ཨ་ནི་མོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན་ད་ངའི་བརྙན་ཐུང་ལྟ་གི་ཡོད་ར། ཡིན་ནའི་ད་ང་མོ་གི་སྙིང་རྗེ་སྐད་ཆ་བཤད་སྟངས་དང་འདི་ཚོ་མོ་རང་སྣང་བ་འགྲོ་རྒྱུ། ཨ་ནི་ག་ལ་བར་ད་མོ་རང་གི་སེམས་པ་སྐད་ཆ་འདྲ་དཀའ་ངལ་མང་པོ་འཕྲད་དུས་ཨ་ནི་མི་ཁ་ཤས་འདྲ་ཡོད་ར། ད་བཤད་ས་ཅིག་མེད་པ་བྱས། ཨ་ནི་གཅིག་ལ་བཤད་ན་སི་སང་ངེ་ཆགས་ཀྱི་འདུག་འོ་འདྲ་འདྲ་བོ་ཅིག་མོ་རང་གིས་ད་སྙིང་རྗེ་ང་ལ་ཚོར་ཡིན་ས་རེད་ཡ། འོ་འདི་ད་རིང་ང་སྟོང་པ་ཁྱེད་ཏག་ཏག་ངས་ཁ་པར་རྒྱག་དུས་ཨ་ནི་སྐད་ཆ་བཤད་ཡིན་ར། མོ་རང་ག་རེ་ལབ་ཀྱི་འདུག་ལབ་ན་སྙིང་རྗེ། དང་པོ་དེ་ལ་ཨ་ནི་ཁྱོ་ག་སྐྱེ་དམན་རེད་ཤག་ར། ཨ་ནི་ཁྱོ་ག་སྐྱེ་དམན་འདི་བས་སུ་གཅིག་གིས་ཁྱོད་འདི་ངོ་ཤེས་པ་ཕ་ཡུལ་ངོ་ཤེས་པ་གི་སྤུན་ཀྱག་གི་ཁ་གཏུག་རྒྱུ་དང་ཨ་ནི་ཡང་གྲོགས་པོ་གྲོགས་མོ་ཡི་ཁ་གཏུག་རྒྱུ་དང་དེ་འདྲས་ནི་མ་རེད་ཤག་ར། གཉིས་ཀ་ལ་སོ་སོ་གི་དགའ་བོ་བྱེད། ཨ་ནི་ང་མོ་རང་གི་སྐད་ཆ་བཤད་དུས་གཅིག་ག་རེ་ཚོར་ཤུགས་ཆེན་པོ་ཅིག་ང་རང་ལ་ཚོར་བ་སླེབས་ལབ་ན། དཔེར་ན་བུ་མོ་འདི་འདྲ་བོ་ཡིན་ན་བོད་ནས་སླེབས་རྒྱུ་རེད་ཤག་ར། ང་དང་འདྲ་བོ་སྔོན་མ་ནས་སྙིང་རྗེ་ཆུང་ཆུང་ནས་སླེབས། ཨ་ནི་མོ་རང་ཡིན་ན་མཐོ་སློབ་ད་TCVསློབ་གྲྭ་ལ་འགྲོ་ཤག་ར་ཡ། ཨ་ནི་ང་ཚོ་ད་ཆུང་ཆུང་ནས་འཚར་ལོངས་བྱེད་སྟངས་འདི་ཡ་དཔེ་ང་དང་འདྲ་བོ་འདུག་ར་སྙིང་རྗེ། འོ་འདི་བྱས་ནས་ཨ་ནི་ད་མོ་རང་ད་ལྟ་འདྲ་བོ་ཡིན་ན་རྒྱ་གར་ལ་འདུག་ཨ་ནི་ད་རྒྱ་གར་འདི་ཚང་མ་ད་མ་ཤེས་ར། རྒྱ་གར་ད་རྡ་རམ་ས་ངོས་ཕྱོགས་ལ་འདུག་ར་སྙིང་རྗེ། ཨ་ནི་མོ་རང་གིས་ག་རེ་ལབ་ཀྱི་འདུག་ལབ་ན། ཁྱོ་ག་ད་ར་སུ་དང་སུ་ཡིན་ན་ཁྱོ་ག་སྐྱེ་དམན་ནང་ལོགས་ལ་ འཁྲུག་པ་མ་ཤོར་མཁན་ཡོང་གི་མ་རེད་ར། འཁྲུག་པ་ཏིས་ཏིས་ད་ཡོང་དེ་ར། ད་དེ་འཁྲུག་པ་དེ་སོ་སོ་གི་ཧེན་ཌལ་ལབ་ཀྱི་འདུག་ག་འདྲས་ཕར་ཚུར་གསོད་ཐབས་བྱེད་ཀྱི་ཡོད་དང་ནི་བཟོད་པ་ག་འདྲས་སྒོམ་གྱི་ཡོད་མེད་འདི་ལ་ཁྱད་པར་འགྲོ་གི་ར། ཡིན་ནའི་མོ་རང་འདྲ་བོ་ཡིན་ན་སྙིང་རྗེ་སྤུ་གུ་ཆུང་ཆུང་ཞིག་འདུག་ར། ཨ་ནི་བུ་དེ་སྔོན་མ་ནས་ཁོ་རང་ཚོ་ཊི་སི་ཡུ་གཅིག་པ་རེད་ཟེར་ར། ཨ་ནི་ཁོ་རང་གཉིས་བསྐྱར་ལ་བོད་ནས་རེད་ཤག་ར་ཡ། ཨ་ནི་དེ་པ་སྤུན་ཀྱག་གཡས་གཡོན་འདི་འདྲས་ཁ་ལོ་ཕ་མ་སྤུན་ཀྱག་སྤུན་ཀྱག་འདི་གཉིས་བསྐྱར་ལ་མེད་སྐྱོ་བྱས་ར། ཨ་ནི་བུ་མོ་དེ་ཡིན་ན་ནི་རྒྱ་གར་ལ་སྤུན་ཀྱག་ཅང་མི་འདུག་བུ་དེ་སྤུན་ཀྱག་ད་ཕྱི་རྒྱལ་ཁག་ལ་གང་གཅིག་གཉིས་ཤིག་འདུག་ར། འོ་འདི་རེད་ཤག་ཨ་ནི་སྙིང་རྗེ། ཨ་ནི་བུ་མོ་དེ་གིས་མོ་རང་གིས་ལབ་ན་ག་ལབ་ཡོད་འདུག་ལབ་ན་ཁོ་ད་སྔོན་མ་ནས་ད་ཁ་ལོ་ཁོ་རང་གཉིས་འཆམ་པོ་བྱེད། ད་སྤུ་གུ་སྐྱེ་ཚང་མ་བྱེད་ར། གཉིས་ཀའི་ཐོག་ནས་དགའ་བོ་བྱེད་ནི་གཉིས་ཀ་གིས་ཁས་ལེན་ནས་ད་ད་རིང་ནས་ང་གཉིས་མཉམ་དུ་བསྡད་པ་སྤུ་གུ་སྐྱེ་ལབ་དུས་དེ་ཚོ་ཆུང་ཆུང་མ་རེད་ཡ། ད་གཉིས་ཀ་གིས་འགྲིག་གི་འདུག་བསམ་ནས་སྤུ་གུ་ཅིག་སྐྱེས། སྤུ་གུ་ཆུང་ཆུང་རེད་ཤག་སྙིང་རྗེ། ལོ་1་ཡས་ཁོ་ལ་མ་ཁོ་ལ་འགྲོ་རེད་ཤག་ར། ཨ་ནི་མོ་རང་སྙིང་རྗེ། ཨ་ནི་ད་ད་ལྟ་ག་རེ་དཀའ་ངལ་འདུག་ལབ་ན། ད་དེ་མང་པོ་ཞིག་ནང་ལོགས་ལ་ད་ལྟ་ཁྱོ་ག་སྐྱེ་དམན་ནང་ལོགས་ལ་འདྲ་བྱུང་མཁན་མང་པོ་ཡོད་རེད། འོ་འདི་ཞིག་ངས་དེ་རིང་འོ་འདི་ལབ་དགོས་བསམ་སོང་ར། ཁྱེད་ཚོ་ཡང་འདྲ་ལྟ་མཁན་དེ་ཚོ་ཏིས་སོ་སོ་གི་དེ་འདྲ་བྱུང་གི་འདུག་ཨ་བསམ་ཡ་ཅིག་ཚོར་ནས་ཡང་ཏིས་ཕན་གྱི་ཡོད་ན་ཡང་འགྲིག་གི་འདུག་ཨ། ཡང་འོ་འདི་ཅི་ནས་མོ་རང་འདྲ་བོ་ཡིན་ན་སྙིང་རྗེ། ད་སྔོན་ནས་གཉིས་ཀ་ལས་ཀ་བྱེད་ཀྱི་འདུག་ཨ། ད་སྐྱེ་དམན་ཡིན་དུས་འོ་འདྲ་རེད། སྤུ་གུ་སྐྱེ་དུས་ཨ་ནི་ལས་ཀ་དེ་གཡུག་འདུག་ཨ། ཡ་ལས་ཀ་གཡུག་ཁྱོ་ག་དེ་ལས་ཀ་བྱེད་དུས་ད་ད་ལྟ་ཁྱོ་ག་ལས་ཀ་བྱེད་དུས་ཨ་ནི་མོ་ནང་ལ་བསྡད་འདྲ་འགྲོ་སྤུ་གུ་དེ་བྱེད་བསྡད་དུས་ཨ་ནི་ཁྱོ་ག་ཏག་ཏག་ནང་ལ་མ་ཡོང་། ཨ་ནི་མཇུག་ལ་ཡར་མར་ཁ་པར་དེ་ཚོ་ལྟ་བྱེད་དུས་ཨ་ནི་ཁྱོ་ག་གཞན་པ་མཉམ་དུ་ལ་ཨ་ནི་བུ་མོ་གཞན་པ་མཉམ་དུ་དེ་འདྲའི་འབྲེལ་བ་བྱེད་བསྡད་ཀྱི་འདུག་ལབ་ས། ཨ་ནི་མོ་གིས་ལབ་དུས་ཨ་ནི་རྟག་པར་རྩོད་རྒྱག་ཨ་ནི་ཕར་ཕྱོགས་ངའི་ཁ་པར་འབྲེལ་བ་བྱེད་ས་སྐྱེ་དམན་ཅིག་ཡོད་ར། དེའི་ནང་མི་ལ་ལབ་ཡིན་ས་རེད་བ། འོ་དེའི་ནང་མི་དེ་གིས་ཨ་ནི་བུ་མོ་སྐྱེ་དམན་དེ་ལ་ལབ་དུས་སྐྱེ་དམན་དེ་གིས་ད་དུང་ཁྱོ་ག་དེ་ལ་ཁ་ལོ་མང་ང་ད་དུང་མོ་ལ་ཕུ་རྒྱག་ནས་ཁྱོད་སྐྱེ་དམན་དེ་ད་ཡག་པོ་མི་འདུག་གཡུག་ལབ་སོ་ར། དང་འོ་འདྲ་བྱས། ཨ་ནི་ཁྱོ་ག་དེ་ནང་ལ་སླེབས་དུས་མོ་ལ་རྩོད་རྒྱག་ཨ་ནི་མོ་ལ་རྡུང་འོ་འདྲ་བྱེད་ཀྱི་འདུག་ཟེར་ར། སྙིང་རྗེ། ཨ་ནི་རྟག་པར་ནང་ནས་མར་རྒྱུགས་ལབ་ནས་ཕུད་ཀྱི་འདུག་ཟེར་ར། ཨ་ནི་ད་ར་ད་དེ་ལབ་དུས་ད་སྐྱེ་དམན་ཅིག་ཡིན་པ་ཆ་བཞག་ནས་མོ་སྙིང་རྗེ། ངས་ལབ་ཡིན་པ། ཨ་ནི་ཁྱེད་རང་རྟག་པར་འདི་འདྲའི་བུ་མོ་འདི་ད་ལྟ་ལོ་30་ཡང་ཟིན་མི་འདུག་ར། འོ་ནས་བྱས་ན་ལོ་དཔེ་ཆུང་ཆུང་ར། ད་ལྟ་མི་ཚེ་གཞི་ནས་སྐྱེལ་ལས་སྐྱེལ་རྒྱུ་མང་ང་ལྷག་ཡོད་ར། ཨ་ནི་འོ་འདྲ་ལབ་དུས་སྙིང་རྗེ་མོ་འོ་འདྲ་ལབ་དང་ཁོ་ཡིས་ང་རྟག་པར་ནང་ནས་མར་རྒྱུགས་ལབ་མཚམས་མཚམས་ནང་ཕྱི་ལོགས་ལ་མར་ཕུད་སྒོ་རྒྱག་ཨ་འདྲ་བྱེད་ཀྱི་འདུག་ཟེར་ར། སྙིང་རྗེ་ངུ་གི་འདུག་ཡ། ང་ད་དྲང་པོ་བཤད་མོ་མཐོང་པས་མ་མྱོང་ར། ཡིན་ནའི་ད་སྒྲུང་འདི་འདྲའི་གོ་དུས་ང་རང་སྙིང་རྗེ་མཉམ་དུ་ངུ་ཤོར་སོང་ཡ། ག་ཅི་ནི་ཚོར་གི་འདུག་ཨ། ད་འདི་འདྲ་ཨ་ནི་མོ་འདི་འདྲ་ལབ་སོང་ཡ། སྙིང་རྗེ་ང་སྤུ་གུ་ལ་ལྟ་ནས་འགྲོ་ཐུབ་མི་འདུག་ཟེར་ར། ཨ་ནི་ཕྱི་ལོགས་མར་ཕུད་བཞག་ནས་མོ་འགྲོ་ས་པས་མེད་ཟེར་ར། སྙིང་རྗེ་ཕ་མ་སྤུན་ཀྱག་ད་ལྟ་གཡས་གཡོན་གཅིག་ག་གྲོགས་པོ་གྲོགས་མོ་འགྲམ་འགྲོ་ན་ནི་ག་ཚོད་བར་དུ་འགྲོ་དགོས་རེད་ཟེར་ར། ཨ་ནི་གྲོགས་པོ་གྲོགས་མོ་འགྲམ་འགྲོ་ན་ནི་ཡང་ཁྱོ་ག་དེ་སླེབས་ར། ཁོང་ཚོ་ལ་འཁྲུག་པ་རྒྱག་གི་རེད་ཟེར་ར། ཁྱོད་ཚོས་ག་ཅི་ནས་མོ་ནང་ལ་བསྡད་བཅུག་ཡིན་ལབ་ནི་ཡ། འོ་དེ་བཞིན་ཁོང་ཚོ་འགྲམ་པས་འགྲོ་ཡ་མི་འདུག་ཟེར་ར། མོ་ཕྱི་ལོགས་དུ་བ་ཆུ་ཚོད་1་2་འདི་འདྲ་ཕྱི་ལོགས་ལ་ཕུད་ནས་བཞག་བཞག་གི་འདུག་ཟེར་ར། ཨ་ནི་འོ་དེ་བཞིན་ད་དངོས་གནས་བྱས་ན་འདི་ཚོ་བསམ་བློ་གཏིང་ཟབ་པོ་བཏང་ན་ར། ད་ར་མི་སུ་གཅིག་གིས་ཁྱོད་ལ་ཨུ་ཚུགས་རྒྱག་ཡོད་མ་རེད། ཁྱོད་རང་མཉམ་དུ་བསྡད་སྤུ་གུ་སྐྱེ་ལབ་ནི་སོ་སོ་འདོད་པ་བྱེད་ནི་ད་ཁྱོ་ག་དེ་འདྲ་བོ་ཡིན་ན་བུ་མོ་དེ་བདམས་ར་ཡ། སོ་སོ་གི་འདོད་པ་ཨ་ནི་དེ་གཉིས་ཀ་འདྲ་བོ་རེད་ཤག་ར་ཡ། གཉིས་ཀ་བོད་ནས་སླེབས་རྒྱུ་ཕ་མ་སྤུན་ཀྱག་ཚང་མ་ཐག་རིང་པོ། ད་དངོས་གནས་བྱས་ན་སོ་སོ་བསམ་བློ་བཏང་ད་ར་ད། ད་རྒྱ་གར་འདྲ་བོ་ཡིན་ན་རྡ་རམ་ས་ཡིན་ན་ག་པར་ཡིན་ནའི་ད་ཕྱི་རྒྱལ་ཡིན་ནའི་ག་པར་ཡིན་ནའི་ད་ཁོ་རང་གཉིས་འདྲ་བོ་ཡིན་ན་ཁོ་རང་གཉིས་པོ་ད་འཛམ་གླིང་འདི་ན་ཡོད་མ་རེད། དངོས་གནས་བྱས་ན་ད་ར་སོ་སོ་གཉིས་ཀྱིས་སོ་སོ་གཉིས་ཕར་ཚུར་ག་ལབ་དགོས་རེད་ད། སོ་སོ་སཔོར་ཊི་མ་བྱས་ན་སུས་བྱེད་ཀྱི་རེད་ད། འོ་འདི་མོ་སྙིང་རྗེ་ད་ངུ་ནས་མཚམས་མཚམས་རེད་ཟེར། ད་ཕ་གི་ཁོང་ཚོ་ཁང་པ་ཚང་མ་འཇགས་སྐྱོར་འགྲོ་རེད་ལབ་ས་ཡ། ཨ་ནི་རྒྱ་གར་ལ་ནི་ཕྱི་རྒྱལ་ནང་བཞིན་སྒོ་དེ་ཚོ་བརྒྱབ་བཞག་ན་སྐད་ཆ་ཕྱི་ལོགས་མ་གོ་ཡ་དེ་འདྲ་མེད་ཨ། ཚང་མ་གོ་གི་ཡ། འོ་འདི་མོ་མཚམས་མཚམས་ངུ་འདྲ་བྱས་ནས་སྐད་ཆེན་པོ་ངུ་ཐུབ་མི་འདུག་ཟེར་ར། ཁ་ཅིག་ནི་ཡང་གྲོང་པ་ནི་ཚོས་གོ་གི་རེད་བསམ་ནས་ཁུ་སིམ་སིམ་ངུ་བསྡད་ཡོད་ཟེར་ར། ཨ་ནི་ཁོང་ཚོ་མཚམས་མཚམས་སྙིང་རྗེ་ཆུ་རྒྱུག་ཆུ་དེ་འདྲ་ཡོད་རེད་ལབ་ས། འོ་འདི་ལ་འགྲོ་སྐད་རྒྱག་ནས་ངུ་བྱེད་ཀྱི་ཡོད་ལབ་ས་ཡ། ད་དེ་འདྲའི་གོ་ར་དངོས་གནས་འོ་ར་ང་ནི་ཡ་འོ་འདི་དུས་ད་ངས་ལབ་ཡིན་པ། ཁྱོད་རང་འོ་ད་ང་ངོ་ད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་ཁྱོད་རང་ག་རེ་བཤད་ནས་བཤད་ལབ་ཡིན་ར། མོ་ངུ་ཟེར་ར། སྙིང་རྗེ་མང་པོ་ངུ་འདུག་ང་ཡང་མཉམ་དུ་ངུ་ཤོག་ཟེར་ཡ། ཨ་ནི་ཡིན་ནའི་བཤད་བཅུག་ཡིན་པ། སྙིང་རྗེ་མོ་རང་ཡང་སི་སང་ངས་མཇུག་ལ་སྐད་ཆ་བཤད་ཚང་མ་བྱས་ཚར་ར། ཨ་ཅག་ཐུགས་རྗེ་ཆེ་ལབ་ཡོད་དུས་ཡ་སྐད་ཆ་ད་ང་ཏི་སི་སང་ངས་ཆགས་སི་ལབ་ཟེར་ཡ། སྙིང་རྗེ་མོ་རང་མ་སོང་ད་འོ་འདྲ་ད་དེ་ག་ཟེར་ལབ་དུས་སྙིང་རྗེ། སུ་དང་སུ་ཡིན་ནའི་ད་ངས་ད་ལྟ་དེ་ཁྱོ་ག་འདི་གཅིག་པུ་ལབ་དགོས་མ་རེད། སྐྱེ་དམན་ཡིན་ནའི་འདྲ། ད་སུ་ཡིན་ནའི་ཁྱོ་ག་སྐྱེ་དམན་ལབ་དུས་ ད་གཅིག་གཅིག་ཕར་ཚུར་བསྟན་རོགས་ཡིན་ལབ་དགོས་ར། ད་ལྟ་ངས་གང་ལབ་པ་ནང་བཞིན་ཕ་མ་སྤུན་ཀྱག་ཅོ་ཅོ་ཨ་ཅག་སྤུན་ཀྱག་སུ་ཡིན་ནའི་འདི་ལས་ལ་བསྐོས་བཞག་རེད། ད་ལས་ལ་མ་བསྐོས་སྐྱོ་ཅིག་གིས་སོ་སོ་གིས་བདམས་ནས་འདི་མཉམ་དུ་བསྡད་དགོས་རེད། དེ་ནང་བཞིན་བསྡད་པ་ནང་བཞིན་གྱི་ཁྱོ་ག་སྐྱེ་དམན་ད་ང་ཚོ་ད་ལྟ་དྲང་པོ་བཤད་ང་འདྲ་བོ་ཡིན་ན་ད་ལྟ་རྒྱལ་ཚོགས་ནང་ལས་ཀ་བྱེད་དགོས་ར་མཐོང་གི་འདུག་ཨ། སོ་སོ་རྒན་གོག་ལ་མཐའ་མ་དེ་ལ་ཁྱོད་རང་རྒན་གོག་ལོ་50 60 40་ཨོ་ཁེ་50་ཡིན་པ་ཆ་བཞག་ལོ་50་སྒང་ལ་བརྒལ་ཚར་ན་ད་ཁྱོད་རང་ཚོ་ད་ལྟ་ལོ་ཡར་ཡར་ལ་ལོ་50་བར་དུ་སླེབས་དུས་ཁྱོད་རང་སྤུ་གུ་མཉམ་དུ་ཡོད་ཀྱི་རེད་ཡ། ཁྱོད་རང་ཕ་མ་མཉམ་དུ་ཡོད་ཀྱི་རེད། ཡིན་ནའི་སོ་སོ་ལོ་50་སྒང་ལ་བརྒལ་ན་ཕལ་ཆེར་འདི་ག་ཅིག་སྤུ་གུ་ད་ར་ད་ལྟ་ང་ཚོ་སྤུ་གུ་ཡོད་རེད། ཡིན་ནའི་སྤུ་གུ་དེ་ག་དུས་བར་དུ་སྤུ་གུ་ཕྱིན་དེ་རེད། སོ་སོ་ལ་བསམ་བློ་བཏང་དང་། ད་ང་འདྲ་བོ་ཡིན་ན་ད་ང་ཡང་ད་ཕ་མ་གཅིག་གི་སྤུ་གུ་ར། ཡིན་ནའི་ང་ད་ལྟ་ཕ་མ་དེ་མཉམ་དུ་ཡོད་མ་ར། ཨ་ནི་ང་ཕ་མ་དེ་མཉམ་དུ་ཡོད་མ་རེད། ང་ར་ཁྱོ་ག་དང་ང་ར་སྤུ་གུ་འོ་འདི་མཉམ་དུ་བསྡད་ཡོད་ར། དེ་ནང་བཞིན་ཁྱོད་རང་ཚོས་ད་ལྟ་ཁྱོ་ག་སྐྱེ་དམན་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་དེ་ཚོ་ལབ་ཀྱི་ཡོད་ར། ཁྱོད་རང་ཚོ་བསམ་བློ་བཏང་དང་། ཁྱོད་རང་ད་ལྟ་སུ་མཉམ་དུ་བསྡད་ཡོད། ཁྱོད་རང་ཨ་མ་པཱ་ལགས་ཨ་མ་ལགས་མཉམ་དུ་འདུག་པས། ཁྱེད་རང་ཨ་ཅག་ཅོ་ཅོ་མཉམ་དུ་འདུག་པས། ཁྱེད་རང་སྤུ་གུ་ཁྱེད་རང་མཉམ་དུ་འདུག་པས། མ་རེད། ག་ཅི་ལབ་ན་ད་སོ་སོ་ཡར་སླེབས་དུས་ལོ་50 60་དེ་ནས་བརྒལ་ཚར་དུས་ག་དུས་ཡིན་ནའི་ཁྱེད་རང་ད་ལྟ་ཡག་ནས་སྡུག་ནས་ཁྱོད་རང་སྐྱེ་དམན་དེ་མཉམ་དུ་ཡོད་རེད། ཡག་ནས་སྡུག་ནས་ཁྱོད་རང་ཁྱོ་ག་དེ་མཉམ་དུ་ཡོད་རེད། ད་མཐའ་མ་དེ་ལ། དེ་བར་དུ་ཁྱོད་རང་པཱ་ལགས་ཨ་མ་ལགས་ཡོད་མ་རེད། ཁྱོད་རང་སྤུ་གུ་ཡོད་མ་རེད། སུ་གཅིག་ཁྱོད་རང་མཉམ་དུ་ཡོད་མ་རེད། འདི་ངས་ག་དུས་ཡིན་ནའི་ཁྱོ་ག་ལ་འོ་འདྲ་ལབ་ཀྱི་ཡོད། ཁོས་འོ་འདྲ་ལབ་ཀྱི་རེད། རྒན་གསོ་ཁང་ལས་ཀ་བྱེད་དུས་མཐོང་གི་འདུག་ཁོ་འོ་འདྲ་ལབ་ཀྱི་རེད། ཡིན་ཅེ་ལ་མཐའ་མ་དེ་ལ་སྤུ་གུ་ཐུག་མཁན་ཡོད་མ་རེད། ད་ར་སྤུ་གུ་ཡིན་ན་ད་དམིགས་བསལ་གྱི་བོད་པ་ཡིན་ན་ད་སྤུ་གུ་ད་ཕ་མ་ལ་ཡ་མ་བྱེད་མཁན་ད་ཡོད་མ་རེད། ཡིན་ནའི་ད་ཐུག་ག་ཡོང་དེ་ད་བྱེད་དགོས་ར། སྙིང་རྗེ་ཕ་མ་ད་ར་སྤུ་གུ་ཡིན་ན་ག་ཚོད་བར་དུ་བྱེད་དགོས་རེད། ད་དཔེར་ན་སོ་སོ་སྒང་ལ་སོ་སོ་སྒང་ལ་ག་ལབ་དགོས་རེད། ད་དཔེ་བཞག་ད་ར་སོ་སོ་ཡི་སྤུ་གུ་ར་ནི་སོ་སོ་ཕ་མ་ལ་ག་ཚོད་བྱེད་ཐུབ་འདུག་སོ་སོ་སྤུན་ཀྱག་མཉམ་དུ་དུས་ཚོད་ག་ཚོད་སྟོན་ཐུབ་འདུག་འོ་འདི་ལ་ལྟ་ནས་ཨ་ནི་སོ་སོ་བསམ་བློ་བཏང་དང་། ཁྱེད་རང་ད་ལྟ་ཁྱེད་རང་མཉམ་དུ་ཡོད་མཁན་དེ་ལ་ཉི་མ་རྟག་པར་རྩོད་རྒྱག་ཉི་མ་རྟག་པར་འདི་ལ་རྡུང་། དེ་འདྲ་བྱེད་དེ་ད་ཁྱེད་རང་མི་ཚེ་ཁྱེད་རང་ཤི་དུས་ཤི་ཁ་ལ་མོ་དེ་ལ་ཁྱེད་རང་གི་སྐྱེ་དམན་ཡང་མིན་ན་ཁྱེད་རང་གི་ཁྱོ་ག་འདི་བར་དུ་ཡོད་མ་རེད་མཉམ་དུ། ཁྱོད་རང་ཤི་ཁ་ལ་མོ་དེ་ལ་ཡང་མིན་ན་ཁྱོད་རང་ཁྱོ་ག་ག་ལབ་སྔོན་ལ་འགྲོ་གི་རེད། ཡང་མིན་ན་ཁྱོད་རང་སྐྱེ་དམན་སྔོན་ལ་འགྲོ་གི་རེད་ལ། མཐའ་མ་དེ་ལ་ཁྱོད་རང་གཉིས་བར་དུ་ཕར་ཚུར་ཡོད་མ་རེད་ད། ད་འོ་འདི་ག་ཚོད་བསམ་བློ་བཏང་ནས་ཁྱོད་རང་ཉི་མ་གཅིག་ཡིན་ནའི་རེད་ད། ད་ཁྱོ་ག་སྐྱེ་དམན་བར་འཁྲུག་པ་ཡོང་གི་རེད་ཡ། སུ་ཡིན་ནའི་ཡིན་ནའི་དེ་བཟོད་སྒོམ་བྱེད་རོགས། ཡིན་ནའི་ཨ་འདྲ་ད་ང་ཡ་ཧ་གོ་ང་ཨ་འདྲ་ལབ་དུས་ད་ལས་སླ་བོ་རེད། ཡིན་ནའི་བཟོད་སྒོམ་བྱེད་ཐུབ་མི་འདུག་ང་ཚོ་ཡ་ད་ང་འདྲ་བོ་ཡིན་ནའི་རོགས། ཡིན་ནའི་བསམ་བློ་བཏང་ད་ཁྱོད་རང་ང་ཚོ་ཡ་མི་ཕྱི་ལོགས་མི་གཅིག་མཉམ་འཁྲུག་པ་ཤོར་མི་དེ་སྡུག་ཅག་བྱེད་ལབ་ན་མཚམས་མཚམས་སྒོམ་བཞག་ཡ། ཨ་ད་ཕྱི་ལོགས་ཡ་མ་བྱེད་བཞག་ཞུ་ལབ་ཡོད་ཨ་ཡ། ད་དངོས་གནས་བྱས་ན་སོ་སོ་ནང་མི་དེ་ལ་མཚམས་མཚམས་སྡུག་ཅག་ཞིག་ལབ་དུས་ཏིས་སྒོམ་མ་ཐུབ་པ་འོ་འདི་ང་ཚོ་ག་ཅི་ནས་སྒོམ་ཐུབ་གོ་མ་རེད། ཕྱི་ལོགས་མི་དངོས་གནས་བྱས་ན་ཕྱི་ལོགས་མི་འབྲེལ་བ་བཅད་ཡོད་མ་ག་ཅི་ནས་སྒོམ་དགོས་རེད་མ་རེད། དངོས་གནས་བྱས་ན་འོ་འདི་ལ་སྒོམ་དགོས་ར། ད་ནང་འདི་གི་ལྷ་སོ་སོ་ཀླུ་སོ་སོ་བྱེད་དགོས་རེད་ཡ། སོ་སོ་གཉིས་ཀ་ཕར་ཚུར་མཚམས་མཚམས་གཅིག་འགྲིག་མ་འགྲིག་ཞིག་དེ་འོ་འདི་ལ་ག་ཅི་ནས་སྒོམ་ཐུབ་གོ་མ་རེད་ང་ཚོ། འོ་འདི་བྱས་ནས་ད་ང་ར་སྐྱིད་པོ་བྱུང་མ་སོང་ད་དྲང་པོ་བཤད། འོ་འདི་བྱས་ནས་ད་ངས་ད་བརྙན་ཐུང་འདི་ཁྱོད་ཚོ་ད་ངས་སོ་སོ་གི་དགའ་མ་དགའ་ཡོང་གི་རེད་ཡ། ཡིན་ནའི་ད་དེ་ང་རང་ད་རེས་འདྲ་ཅིག་བྱུང་དུས་ངས་འདི་ཁྱོད་ཚོ་ལ་ཏིས་འདྲ་ཁྱུག་ཅིག་ལབ་བཞག་ན་བསམ་སོང་ར། ང་ག་མཐོང་མ་སོང་ད། ག་ཅི་ནི་ངས་འདི་མིང་ནི་སྟོན་གོ་མ་རེད། ཡིན་ནའི་ད་མོ་རང་གི་བྱུང་རྒྱུ་ནང་བཞིན་ད་ག་ཚོད་བྱུང་གོ་ད་དངོས་གནས་བྱས་ན་ར་ད་ལྟ་ཁྱོ་ག་སྐྱེ་དམན་གཉིས་ཀ་འགྲོ་བས་ན་ཁྱོ་ག་དེ་ལོ་30་ད་ནང་ལོགས་ག་ཚོད་ཡིན་ནའི་གཅིག་རེད་ཤག་སྐྱེ་དམན་དེ་ནི་ད་ལྟ་ལོ་30་ཡ་སླེབས་རྒྱུ་རེད་ཤག་ནི་འདི་ལ་དུས་ད་སྤུ་གུ་གཅིག་ཡོད་རེད། ཨ་ནི་ག་ལ་བ་ད་ལྟ་མི་ཚེ་གཞི་ནས་ར་ད་མོ་ཡིན་ན་སྙིང་རྗེ་ག་ཚོད་བར་དུ་འདྲ་བསྡད་འོར་ད་དངོས་གནས་བྱས་ན་ཁྱོ་ག་དེ་རྡུང་ནང་ནས་པི་ད་འདོད་ཕྱི་ལོགས་ལ་དགའ་བོ་བྱེད། ཨ་ནི་དགའ་བོ་དེ་གི་ཁ་ལ་ཉན། དགའ་བོ་དེ་གི་ད་འདོད་ག་རེ་ཁྱོད་སྐྱེ་དམན་དེ་ད་གཡུག་འོ་འདྲ་འགྲོ་ལ། ཨ་ནི་ར་གཉིས་ཀ་དངོས་གནས་བྱས་ན་བསམ་བློ་བཏང་བ་གཉིས་ཀ་བོད་ནས་སླེབས་རྒྱུ་རེད་ཞུ་ཡ། གཉིས་ཀ་ཊི་སི་ཡུ་སློབ་གྲྭ་འགྲོ་རྒྱུ་ད་སོ་སོ་སྔོན་མ་སློབ་གྲྭ་བ་ཅན་ཚོ་ཧ་གོ་ར། ད་ད་ལྟ་སོ་སོ་ནང་དུ་དངོས་གནས་བྱས་ན་ཧྲ་ཏག་ཏག་ཆགས་ཡོད་རེད། ནང་མི་ཆགས་ཡོད་རེད། སྤུ་གུ་ཡོད་རེད། ཨ་ནི་སོ་སོ་གཉིས་ཁོ་རང་གཉིས་གཅིག་པུ་རེད་ཤག་ད་འདི་དངོས་གནས་བྱས་ན་ན་སྤུན་ཀྱག་ཕ་མ་དེ་འདྲས་ལྟ་དགོས་ཡ་ནི་ཡོད་མ་རེད། ད་ལྟ་ད་དངོས་གནས་བྱས་ན་སྔོན་མ་གཉིས་ཀ་ལས་ཀ་བྱེད་ཀྱི་འདུག་ད་ད་ལྟ་སྐྱེ་དམན་དེ་སྤུ་གུ་ཡོད་ཙང་སྙིང་རྗེ་ལས་ཀ་མེད་པ་བྱས་ནས་བསྡད། ཁྱོ་ག་ལས་ཀ་བྱེད་དུས་ནི་དེ་རྫིག་པོ་བཤད་དེ་འདྲས་བྱས་ན་ཡག་པོ་མ་རེད་འོ་ནོ་ར། མཐའ་མ་དེ་ལ་ཁྱོད་རང་ཤི་ཁ་ལ་མོ་དེ་ལ་ཁྱོད་རང་སྐྱེ་དམན་དེ་ཁྱོད་རང་མདུན་ལ་ཡོད་རེད། ཡང་མིན་ན་ཁྱོ་ག་དེ་ཁྱོད་རང་མདུན་ལ་ཡོད་རེད། གཞན་པ་སུ་གཅིག་ཡོད་མ་རེད་ད། མཉམ་དུ་ཡོད་དེ་དུས་རེད་ད། ད་ན་ཚ་འགྲོ་རྒྱུན་རིང་པོ་ལྷག་ཕྱིན་ད་སྤུ་གུ་དེ་ཚོ་ལྟ་ག་ཡོང་བྱེད་ཀྱི་རེད་བ་ཡ། ད་སོ་སོ་ཉི་མ་རྟག་པར་མཉམ་དུ་སོ་སོ་མཉམ་དུ་ཡོད་མཁན་ཁྱོ་ག་སྐྱེ་དམན་གཉིས་ཕར་ཚུར་བར་དུ་མེད་པ། འོ་འདི་བྱས་ནས་དམིགས་བསལ་གྱི་ད་ལྟ་ ད་འདྲའི་ལག་པ་བརྐྱང་མཁན་ལབ་ཤི་ད། ད་དེ་སྔོན་མ་སྔོན་མ་དུ་བྱུང་གི་ཡོད་རེད་ཡ། ད་དེ་དུས་ཚོད་རྫོགས་ད་འོ་ནོ་ར། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་སུ་ཡིན་ནའི་ཁ་ཤས་ཡང་བུ་གཅིག་པུ་སྡུག་བསྔལ་མ་རེད་ད། བུ་མོ་ང་རྒྱལ་ཚ་བོ་དེ་འདྲའི་འདུག་ཡ། འདྲའི་འདྲ་མི་འདྲ་བྱེད། འོ་འདི་ཚོ་ད་སོ་སོ་ཐེངས་མ་གཅིག་ད་ཡིན་པ་ཆ་བཞག་རླུང་དཀྱིལ་ལ་བྱེད་ཤོར་བ་ད་སུ་ཡིན་ནའི་གཅིག་གིས་ལག་པ་བཀྱག་པ་ཆ་བཞག་འོ་འདི་ལ་ད། དེ་ཚར་ན་ཨ་ནི་སོ་སོ་བསམ་བློ་དང་སོ་སོ་འགྱོད་པ་སྐྱེ་རེད་བ། འོ་ནི་བཞིན་ང་འདི་འདྲས་བྱེད་ཤག་སྙིང་རྗེ། ཁོ་ཡིས་ང་ལ་ག་འདྲས་ཡག་པོ་བྱེད་བ། ངས་ད་འདོད་འདྲས་བྱེད། སོ་སོ་འགྱོད་པ་སྐྱེ་དེ་བསམ་བློ་བཏང་ད་ར། འོ་འདི་ཨ་ནི་སོ་སོ་ག་ལ་བར་ཨི་མོ་ཤན་ཆགས་ཀྱི་འདུག་ཡ། མཚམས་མཚམས་ངས་ཁོ་ལ་འདི་འདྲས་སྡུག་ཅག་བྱེད་སྙིང་རྗེ། ཁོ་དང་ང་ལ་འདི་འདྲས་བྱེད་ཀྱི་འདུག་ལབ་ནི། དངོས་གནས་བྱས་ན་འོ་འདི་བསམ་ཤེས་པ་དགོས་ར་ད། ཁྱོ་ག་འདི་འདྲ་བོ་ནི་སྐྱེ་དམན་དེ་ལ་རྡུང་སྙིང་རྗེ། སྐྱེ་དམན་དེ་སྤུ་གུ་ཆུང་ཆུང་ཡོད་རེད། ངུ་ད་འདོད་འདི་འདྲས་བྱེད་རྒྱུ་ལ། ད་ཉི་མ་དང་པོ་དེ་ལ་ད་འདྲས་ལག་པ་རླུང་དཀྱིལ་ལ་ལག་པ་བརྐྱངས་ཤོར་བ་ཆ་བཞག་ད་དངོས་གནས་བྱས་ན་བྱུང་ཡ་འདི་འདྲས་མ་རེད་ཡ། མི་ཆེན་པོ་རེད་བ། སྤུ་གུ་ག་ལ་བར་སེམས་ཅན་དུད་འགྲོ་ནི་མ་རེད། འདི་འདྲས་རྒྱུག་པ་དང་འདི་འདྲས་གཞུས་ནི་དེད་འགྲོ་ཡ་འདི་འདྲས། ད་རླུང་དཀྱིལ་ལ་ཐེངས་མ་གཅིག་བྱུང་བ་ཆ་བཞག་ཐེངས་མ་གཅིག་བྱུང་རྒྱུ་དེ་ལ་ད་རྒྱུ་ལ་རླུང་ཤི་ཚར་དུས་ར། རླུང་ལངས་དུས་ད་ཧ་གོ་གི་མི་འདུག་ཡ། སོ་སོ་རླུང་ཤི་ཚར་དུས་ཁྱོད་རང་བསམ་བློ་བཏང་ད། ཨོ་ངས་འདི་འདྲས་ཤིག་སྙིང་རྗེ་མོ་མི་ཚེ་གང་ཚང་ང་མཉམ་དུ་ཡོད་རེད། ངས་འདི་ལ་རྡུང་། ང་འདི་འདྲས་ཐབས་སྐྱོ་བ་ལ་ལ་ནི་སོ་སོ་ག་ལ་བར་ད་སོ་སོ་ངོ་ཚ་ཡོད། སོ་སོ་མ་ནོར་རྒྱུ་དེ་ཁས་ལེན་ར། ཨ་ནི་རྗེས་མ་ཁྱེད་རང་རླུང་ལངས་དུས་འདི་བྱེད་ཤོག་མ་རེད། ད་ང་ར་བསམ་ཚུལ་འགྲོ་བའི་ནར་ད། སོ་སོ་གི་སྡུག་ཅག་ཅིག་སོ་སོ་གི་ཁྱོ་ག་ནམ་རྒྱུན་རྟག་པར་ཡག་པོ་བྱེད་བསྡད་མཁན་དང་སྐྱེ་དམན་ཡིན་ན་རྦད་དེ་ལྷ་སོ་སོ་ཀླུ་སོ་སོ་ཁ་ཤས་སྙིང་རྗེ་ག་འདྲས་ཡག་པོ་བྱེད་ཀྱི་འདུག་འོ་འདྲས་བྱེད་བསྡད་མཁན་ཡིན་ན། ཅིག་འདི་ལ་སྡུག་ཅག་ཅིག་ད་རིང་བྱེད་ཡོད་ན། བྱེད་རྒྱུ་དེ་ལ་འགྱོད་པ་སྐྱེ་རེད་བ། ང་དེ་འདྲའི་ཐབས་སྐྱོ་བོ་སོ་སོ་སེམས་པ་སྐྱོ་ནས་དངོས་གནས་ལ་ཡིན་ད། སོ་སོ་ཨི་མོ་ཤན་ལེན་རེད་བ། དེ་ག་ཟེ་སྡུག་ཅག་བྱེད་བྱེད་རྗེས་མ་ནི་ང་ཁོ་ལ་འདྲ་ཅེས་བྱེད་ཀྱི་མེད་བསམ་མེད། འོ་འདི་བསམ་ད་རང་རང་བཞིན་མེད་ཨ་མ། དེ་རླུང་འདི་ཤི་ཤི་འགྲོ་ད་རྗེས་མ་ནེག་སི་ལ་འདི་འདྲའི་མ་བྱེད་དགོས་བསམ་མེད། ད་ཉི་མ་གཅིག་རྡུང་ཡང་གཞུག་གུ་རྡུང་། ངས་ད་ལྟ་བུ་མོ་དེ་ལ་ལབ་ཡིན། དྲང་པོ་ཤོད། ད་ལྟ་ཁྱེད་རང་ལོ་20་ནང་ལོགས་ལ་ཁྱོད་དེ་འདྲའི་ཁྱོ་ག་ཡིས་རྡུང་། ད་འདོད་ཁྱོད་ཨུ་ཚུགས་བརྒྱབ་ནས་བསྡད་མང་པོ་རྡུང་ཚར་ཟེར་ར་མོ་ཡིས། ངས་ཐེངས་མ་དང་པོ་ཡིན་ན་ག་ཡེ་མ་ལ་ར་མ་རེད་ས། ཉི་མ་ད་མང་པོ་དཔེ་རྡུང་ཚར། ད་ཐེངས་མ་མང་པོ་རྡུང་ཟེར་ལབ་ས། ཨ་ནི་ངས་ལབ་པ་འདི་འདྲའི་རྡུང་བསྡད་ན་རྐྱང་ལག་ཞུ་ཁ་ཤས་འོང་འདྲི་འདུག་ཡ། ཐེངས་མ་གཅིག་རྡུང་གཉིས་རྡུང་ཨ་མོ་ད་རྡུང་ཡང་རྒྱུ་ལ་ངོ་སོ་འགྲོ་འགྲོ་ཡང་ཁ་ཤས་རྐྱང་ལག་ཞུ་ནས་འདྲི་འགྲོ་དེ་འདུག་ཨ་ནི་ག་ཚོད་མི་ཚེ་ག་ཚོད་བར་དུ་འགྲོ། ད་ལྟ་བུ་མོ་དེ་ད་སྙིང་རྗེ་སྤུ་གུ་ཆུང་ཆུང་རེད་ཤག་ར། ཨ་ནི་སྤུ་གུ་ཆེན་པོ་ཆགས་ན་སྤུ་གུ་མགོ་ཚོས་རེད། སྤུ་གུ་ཡང་བསམ་གི་ར། གལ་སྲིད་ནང་དེ་ལ་སྤུ་གུ་བུ་ཡོད་ན་པ་ཕ་ཨ་མ་པ་ཕ་གལ་སྲིད་པ་ཕ་བུ་དེ་རྡུང་གི་ཡོད་ན་ད་བུ་དེ་ཨ་མ་རྡུང་གི་རྗེས་མ་ཁོ་ཡང་བསམ་གི་ར། སྐྱེ་དམན་རྡུང་ན་ག་ཡ་ཡོད་ས་མ་ར། སྔོན་མ་ངའི་པ་ཕ་གིས་ཨ་མ་རྡུང་གི་འདུག་ཨ་ལས། གལ་སྲིད་ཨ་མ་རླུང་ཚ་བོ་ཅ་ལག་བཅག་འདྲ་མི་འདྲ་འདུག་ཡ། ཁ་ཤས་ནང་ལ་པུ་ར་གཏོར་བཤིག་བཏང་བྱེད་ཡང་རླུང་ལངས་དུས་འདྲ་བྱེད་ཡང་ཡང་སྤུ་གུ་བུ་མོ་ཡིན་ནའི་འདི་ནང་བཞིན་ཁྱད་པར་འགྲོ་ར། དེ་འདྲ་བྱེད་ན་ཁྱོ་ག་ཡི་ཁས་ལག་མི་རྗེས་མ་ང་ཡང་འདྲ་བྱེད་ན་འགྲིག་ཡོད། འདི་ཀླད་པ་ལ་འདྲ་ཁོ་ཚོ་བྱེད་དེ་ལག་འོག་མར་ད་ཡིན་ནའི་འདྲ་ཆགས་འགྲོ་གི་འདུག་ཡ། འོ་འདི་བྱས་ནས་ཨ་ནི་ད་ངེད་ཀྱིས་ད་རིང་ལབ་དགོས་ཡ་དེ་ད་གཙོ་བོ་ད་ཁྱོ་ག་སྐྱེ་དམན་དེ་ཚོ་ལ་ད་སོ་སོ་གི་ཁ་ལོ་ནོར་འཁྲུལ་ཤོར་ཚར་ཡོད་ན་འོ་འདི་ལ་གདོང་ལེན་བྱེད་རོགས། མ་ཤོར་སྐྱོ་ཡོད་མཚམས་མཚམས་ཨ་འདྲ་འགྲོ་ད་རླུང་དཀྱིལ་ལ་དེ་འདྲ་འགྲོ་བྱེད་ཤོར་ན་བཀག་སྡོམ་བྱེད་ཡ་ཐབས་ཤེས་བྱེད། འོ་འདི་ལབ་ཡ་ཡིན། ཁ་ཅིག་ད་ང་དེ་འདྲའི་ཁ་པར་སྐད་ཆ་བཤད་བྱེད་དུས་ང་ར་ཏིས་ཨི་མོ་ཤན་ཆགས་ནས་འོ་འགྲོ་ཆགས་ཟེར་བ། ཨ་ནི་འོ་འདི་བཞིན་ད་ལྟ་ང་ར་གཅིག་པུ་ཏིས་བསྡད་བསྡད་ཡིན་པ། འོ་འདི་ནི་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་དེ་ད། དམིགས་བསལ་གྱི་ཁྱོ་ག་སྐྱེ་དམན་དེ་ཚོ་ལ་ནི་ཏིས་དྲན་གསོ་འདྲ་བོ་ཅིག་གི་ཕན་ཡ་གི་རེ་བ་ཡོད། ཨ་ནི་དགོང་ད་ལྟ་ཨ་ནི་ད་ལྟ་བདུན་ཕྲག་ཚང་མ་ང་ལས་ཀ་ཁེ་ས་འོ་འདི་བཞིན་ཁྱོ་ག་མཉམ་དུ་བརྙན་ཐུང་བཟོ་ཡ་བྱུང་མ་སོང་། འདི་ངས་ལ་སྐུ་མཁྱེན་ལན་ད་ངས་ལན་སླེབས་མ་སོང་ལ་ངས་མང་པོ་འདུག་འོ་འདི་ཚོ་ཚང་མ་ལ་ནི་ནེག་སི་བརྙན་ཐུང་འདི་ནང་ལ་ནི་ལན། ཁྱོ་ག་མཉམ་དུ་ཁྱོད་རང་ཚོ་གི་ལན་འདི་ཡིན་གཅིག་མིན་གཅིག་མགྱོགས་པོ་སླེབས་ཡོང་ལབ་ཡིན། ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་འདི་ངེད་ཀྱི་བརྙན་ཐུང་ནང་ལ་ཚོགས་ཞུགས་གནང་མཁན་གསར་པ་མང་པོ་ཞིག་ཕེབས་ཤག་ཨ་ནི་འདི་ཚང་མ་ལ་ནི་སྒྲོལ་དཀར་ནང་མི་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྒྱབ་སྐྱོར་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གཙོ་བོ་ཨ་ནི་སུ་དང་སུ་ཡིན་ནའི་ད་ཁྱོད་རང་གི་ད་ལྟ་ཁྱོད་རང་མཉམ་དུ་མི་སུ་དང་མི་སུ་བསྡད་ཀྱི་ཡོད་ནའི་འོ་འདི་མི་དེ་གི་ཝེ་ལིའུ་ལབ་དགོས་རེད་ག་ལབ་དགོས་རེད། ད་མི་དེ་གི་མཐོང་ཧ་གོ་བ་བྱེད་ཡ། མི་དེ་ཁྱེད་རང་མཉམ་དུ་མེད་དུས་ཨ་ནི་ཁྱེད་རང་དེ་མཐོང་དེ་རྒྱུད་ལ་འགྱོད་པ་སྐྱེ་བསྡད་ན་ཆོ་ཡོད་མ་རེད། འོ་འདི་བསྡད་དུས་ཉི་མ་གཅིག་པོ་ཏོ་མེད་ནའི་ཁྱོ་ག་སྐྱེ་དམན་གཉིས་ཕར་ཚུར་ཧ་ཧུ་ལབ་བསྡད། ཨ་ནི་འོ་འདི་ལབ་ཡ་ཡིན། ཨ་ནི་ཡ་རྗེས་མ་མཇལ་ཡོང་།